ལགས་སེ། ལགས་སེ་མེ་ཏོག་ལགས། ད་དེ་རིང་ང་གཉིས་མིང་ཚིག་སྦྱང་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། པ་ང་པང་ཟེར་དེ་དང་འབྲེལ་བ་ཡོད་པའི་མིང་ཚིག་དེ་ཚོ་སྦྱང་དགོས་རེད་པ། རེད་པ། ད་པ་ང་པང་ལབ་ན་ཨ་ནི་ལེབ་ལེབ་འདྲ་པོ་གཅིག་ལ་ཟེར་གྱི་ཡོད་རེད། རེད་པ། ཨ་ནི་ཁྱེད་རང་ཚོ་འཛིན་གྲྭ་ནང་ལོགས་ལ་ཡར་ལྟ་དུས་ཙམ་པ་ལ་དགེ་རྒན་གྱིས་ཡི་གེ་བྲིས་ས་དེ་ག་རེ་སྒང་ལ་ཡི་གེ་བྲིས་ཀྱི་འདུག་ཨ། ནག་པང་། ནག་པང་། དཔེ་ཡག་པོ། ཡང་ཨ་ནི་རྗེས་མ་ཡང་ཀོ་ལེཇ་དེ་འདྲས་ལ་མཐོ་སློབ་དེ་འདྲས་ལ་འགྲོ་དུས་ཙམ་པ་ལ་དགེ་རྒན་ཚོ་གིས་ག་བ་སྒང་ལ་ཡི་གེ་བྲིས་ཀྱི་འདུག་དཀར་པང་། དཀར་པང་། ཝའིཊ་བོཌ་སྒང་ལ་བྲིས་ཀྱི་འདུག་ཨ། དཀར་པང་། དཔེ་ཡག་པོ། ཨ་ནི་དཀར་པང་བྱས། ཨ་ནི་སློབ་གྲྭ་ནང་ལོགས་ལ་ཅིག་ལས་རིམ་དེ་འདྲས་ཡོད་རེད། ཤོག་གུ་དེ་ཚོ་ཅིག་སྦྱར་གྱི་འདུག་ཨ། ཤོག་གུ་སྦྱར་ས་དེ་ལ་ནོ་ཊིས་བོཌ་དེ་འདྲས་འདུག་ཨ། སྦྱར་པང་། སྦྱར་པང་། ཤོག་གུ་སྦྱར་ས་དེ་ལ། སྦྱར་པང་། སྦྱར་པང་། ཡི་གེ་བྲིས་ས་གི་ཚོས་གཞི་ནག་པོ་དེ་ལ། ནག་པང་། ཡི་གེ་བྲིས་ས་གི་ཚོས་གཞི་དཀར་པོ་ཡོད་པ་དེ་ལ། དཀར་པང་། ཨ་ཡ། ནག་པང་དཀར་པང་སྦྱར་པང་བྱས། རེད་པ། ཨ་ཡ། ད་པ་ང་པང་གི་སྒང་ལ་ཚིག་སྔོན་མ་ལ་སླེབས་རྒྱུ་དེ་འདྲ་བཟོ་གི་ཡིན་ད། ཆང་ས་བརྒྱབ་ཚར་རྒྱུ་གི་སྐྱེ་དམན་དང་ཨ་མ་ལགས་དེ་ཚོ་གི་ཕྱུ་པ་སྒང་ལ་ག་རེ་གོན་གི་རེད། པང་གདན། པང་གདན་གོན་གི་རེད། དཔེ་ཡག་པོ་དེ། ཧ་ལས་པ་ཡག་པོ་རེད། ཨ་ཡ། ད་ག་སེ་འགྲིག་གི་རེད། ད་འགྲིག་གི་རེད། མང་པོ་མང་དྲགས་ན་དཀའ་ལས་ཁག་རེད་པ། ད་དེ་རིང་ང་གཉིས་ག་རེ་ག་རེ་ཚིག་གྲུབ་བཟོ་ཡ་ཡིན་ལབ་ན། ནག་པང་། དཀར་པང་། སྦྱར་པང་། པང་གདན། དེ་སྒང་ལ་ཚིག་གྲུབ་བཟོ་གི་ཡིན་ད་ལ། ལོ། ཨོ་ད་དུང་སྤྱིར་བཏང་ཨ་མའི་པང་ཁ་ལ་ཉལ་ཟེར་གྱི་འདུག་ཨ། དེ་པང་ཁ་ལ་མང་པོ་ཡོད་རེད་ད། ཡིན་ན་ཡང་དེ་རིང་ང་ཚོ་གསུམ་རང་བཞི་རང་བཞིའི་སྒང་ལ་ཚིག་གྲུབ་བཟོ་གི་ཡིན་ད། ད་ཡ། ད་ཁྱེད་རང་ཡིན་ད། ད་ནག་པང་ཟེར་མཁན་དེ་སྒང་ལ་ཚིག་གྲུབ་ཅིག་བཟོས་ད་ད་ཁྱོད། ད་ཡིན་ད་མེ་ཏོག་ལགས། སློབ་གྲྭ་ལ་ནག་པང་སྒང་ལ་ཡི་གེ་མང་པོ་བྲིས་ཀྱི་རེད། ཨོ་དཔེ་ཡག་པོ། ད་ཡག་རེད་ཡག་རེད་འདུག་ཚིག་གྲུབ་ཉུང་ཉུང་། ངས་དང་པོ་ག་རེ་བསམ་སོང་ལབ་ན་སློབ་གྲྭ་ལ་ནག་པང་ཡོད་རེད་འགྲོ་ལབ་ཀྱི་རེད་བསམ་སོང་། དེ་ལབ་ན་འགྲིག་ད་འགྲིག་གི་ཡོད་རེད་དེ། ཚིག་གྲུབ་རིང་པོ་ཆགས་མ་སོང་། དཔེ་ཡག་པོ་ལབ་སོང་། ད་ལྟ་ཁྱེད་རང་གིས་སློབ་གྲྭ་ལ་ནག་པང་སྒང་ལ་ཡི་གེ་མང་པོ་བྲིས་ཀྱི་རེད། ང་གཉིས་ཚིག་གྲུབ་ལྔ་ལྔ་བཟོས་ནས་འགྲོ་ཡ་རེད་ད། ཡང་བསྐྱར་ནག་པང་ལ་ཚིག་གྲུབ་གཅིག་ནག་པང་། སྔོན་མ་ནང་བཞིན་མ་རེད་པ། མེ་ཏོག་རེད་པ། ང་གཉིས་སློབ་ཚན་ཚར་གསུམ་འགྲོ་ཚར་བ་འདི་སྒང་ལ། ཨ་ནི་ད་ཚིག་གྲུབ་མང་པོ་མང་པོ་བཟོས་ཡ་རེད་ད། ཡ། ནག་པང་ལ་ཚིག་གྲུབ་གཞན་པ་གཅིག་བཟོས་ད། སྔོན་མ་སློབ་གྲྭ་ལ་ནག་པང་མང་པོ། ནག་པང་སྒང་ལ་བྲིས་ཀྱི་རེད། དེང་སང་སློབ་གྲྭ་ལ་དཀར་པང་སྒང་ལ་བྲིས་ཀྱི་རེད། དཔེ་ཡག་པོ། ཧ་ལས། ད་འདི་ད་ཞེ་པོ་ཡག་པོ་ལབ་ཚར་ད། སྔོན་མ་སློབ་གྲྭ་ལ་ནག་པང་སྒང་ལ་ཡི་གེ་བྲིས་ཀྱི་རེད། དེང་སང་སློབ་གྲྭ་ལ་དཀར་པང་སྒང་ལ་ཡི་གེ་བྲིས་ཀྱི་རེད། ཧ་ལས་པ། ཧ་ལས་པ། ད་དཀར་པང་ལ་ཡི་ཚིག་གྲུབ་བཟོས་ཚར་སོང་ཁྱོད་ཀྱིས། ཡ། ད་ཡ་དཀར་པང་ལ་ཚིག་གྲུབ་ཅིག་བཟོས་ད། དཀར་པང་དཀར་པང་། ཨ་ཡ། ཁྱེད་རང་ཚོ་ནང་ལ་དཀར་པང་ཡོད་པ། ཨོ་ཡ། ད་ཚིག་གྲུབ་བཟོས་ད་ནི་བཟོས་ཆོག་ཆོག་རེད། ནང་། ངས་སྔོན་མ་ཁྱེད་རང་ཚོ་ནང་སླེབས་དུས་མཐོང་། ཡ། ངས་སྔོན་མ་ཕ་གི་ནང་ལ་བཞག་རེད། རེད་རེད་རེད། ངའི་ནང་ལ་ང་ཚོ་དཀར་པང་བེད་སྤྱོད་བྱེད་ཀྱི་རེད། དཀར་པང་། དཀར་པང་ག་རེ་བཟོ་རེད། ང་ཚོའི་ནང་ལ་དཀར་པང་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེ་ཡག་པོ། ཡང་བསྐྱར་ཅིག་དཀར་པང་སྒང་ལ་ང་ཚོ་ཨ་མ་དང་པཱ་ལགས་ལས་ཀ་ག་དུས་ཡོད་རེད། ང་དང་ཀྲི་ཅེ་ག་དུས་སྤོ་ལོ་རྩེ་ན་ཡི་གེ་བྱེད་ན་ཚང་མ་ཡོད་རེད། ཨོ་དཔེ་ཡག་པོ། དཀར་པང་སྒང་ལ་ཨ་ནི་པཱ་ལགས་དང་ཨ་མ་ལགས་ཀྱི་ལས་ཀ་གི་དུས་ཚོད་བྲིས་ཀྱི་ཡོད་རེད། དཔེ་ཡག་པོ། ཨ་མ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 ། ད་འགྲིག་ད་དེ་གམ་ཟིག་གི་འགྲིག་ད་ཆོར་ད། དཔེ་ཡག་པོ་འགྲིག་ད་ང་ནི་ག་རེ་རེད་ཟེར་ན་སྦྱར་པང་། སྦྱར་པང་། ནོ་ཊིས་བོཌ་སྦྱར་པང་ཡིན་ད་ད། ནང་ལ་ང་ཚོ་སྦྱར་པང་ལ་ནོ་ནོ། Yes, yes. སྦྱར་པང་ནང་ལ་ང་ཚོ་ཤོག་གུ་མང་པོ་སྦྱར་གྱི་ཡོད། ཨོ་ཡ། ང་ཚོའི་ནང་ལ་སྦྱར་པང་སྒང་ལ་ཤོག་གུ་མང་པོ་སྦྱར་གྱི་ཡོད། འགྲིག་ཤག་ཡང་བསྐྱར་སྦྱར་པང་ལ་གཅིག་སྦྱར་པང་ཡང་། ང་ལ་སྦྱར་པང་འདི་ཡོད། ཨོ། དེ་འགྲིག་མ་སོང་། ཡང་བསྐྱར་ཞིམ། ནོ་ད་ཨས་ལ་ཡོད། རིང་པོ་ལབ་དགོས་ར། ད་མེ་ཏོག་ཁྱེད་རང་ཡག་པོ་ཞིག་ཆགས་ཚར་བ། ད་རིང་པོ་དེ་འདྲ་རྫིག་པོ་དེ་འདྲ་ལབ་དགོས་ར། ད་སྦྱར་པང་ལབ་དུས་ཙམ་པ་ལ། ཨ་ལེ། ང་ཚོ་ག་ཅི་ཕི་རིཇ་ག་ནས་ལབ་རེད། ཕི་རིཇ་ག་ནས་ལབ་རེད། ཕི་རིཇ། ཕི་རིཇ་ཟེར་དུས་གྲང་གློག་ང་ཚོ་གྲང་གློག་ལ་ང་ཚོ་སྦྱར་པང་ཡོད་རེད། སྦྱར་པང་སྒང་ལ་ང་ཚོ་གྷ་རེ་ཇུ་ཨེ་ཤན་དང་། ཆང་ས་དང་། ག་ནས་ལབ་རེད། ཨོ། ཆང་ས་དང་ཅ་ལག་ཚང་མ་འོ་འདི་སྒང་ལ་སྦྱར་གྱི་ཡོད། ཨོ། དཔེ་ཡག་པོ། དཔེ་ཡག་པོ། That's good. ད་འདི་ག་རེ་འདྲ་བོ་བྱས་སོང་ལབ་ན་ཁྱེད་རང་གི་ཕློ་དེ་སླེབས་སོང་། ཚིག་གྲུབ་བཟོ་གི་ཡོད་རེད་ལབ་ནས་དཀའ་ལས་ཁག་པོ་དེ་མ་ཡིན་པ་བྱས་ནས་དངོས་གནས་འདི་བེད་སྤྱོད་བཏང་སྟངས་དེ་སླེབས་སོང་། དཔེ་ཡག་པོ། ད་འདི་ཡག་པོ་ཞེ་པོ་ལབ་སོང་ད། དཔེ་ཡག་པོ་ལབ། འདི་ཞྭ་མོ་རྫིག་པོ་དང་། ཞྭ་མོ་རྫིག་པོ་འདུག་འདི་ཞེ་པོ་སྐད་གྲགས་ཆེན་པོ་རེད་ད། ཕྱི་ལོགས་ཚ་བ་དང་། ཨོ། དཔེ་ཡག་པོ་ལབ། ང་ཚོའི་གྲང་གློག་སྒང་ལ་ཡོད་པའི་སྦྱར་པང་དེའི་སྒང་ལ་ཆང་ས་དང་འབྲེལ་བ་ཡོད་པའི་ཨ་ནི་དུས་ཚོད་ཀྱི་རེའུ་མིག་གི་ཡིག་ཆ་ཚང་མ་དེ་ལ་སྦྱར་གྱི་ཡོད་རེད། དཔེ་ཡག་པོ། ཧ་ལས་པ་རེད་ཚར། ད་འགྲིག་གི་རེད། སྦྱར་པང་འགྲིག་ཤག་ད་པང་གདན་ལ་གཅིག་རྒྱབ་དང་། པང་གདན་ལ། བུ་མོ་དང་ཨ་མ་དེ་ཚོ་ཆང་ས་རྒྱག་ཚར་ན་ཕྱུ་པ་སྒང་ལ་པང་གདན་གོན་ཡོད་རེད། Wow, wow. ཧ་ལས་པ། ཧ་ལས་པ། དཔེ་ཡག་པོ། བུ་མོ་དང་ཨ་མ་དེ་ཚོ་ཨ་ནི་ཆང་ས་བརྒྱབ་ཚར་དུས་ཨ་ནི་ཕྱུ་པའི་སྒང་ལ་པང་གདན་གོན་གྱི་ཡོད་རེད། ཧ་ལས་པ། ཧང་སང་ཡ་མ་རེད་ད་འདི་འདྲ་ད། ཡང་བསྐྱར་པང་གདན་ལ་གཅིག་བུ་མོ་ཆུང་ཆུང་དེ་ཚོ་པང་གདན་གོན་ཡོད་མ་རེད། པང་གདན་གོན་ཡོད་མ་རེད། ག་རེ་བྱས་ནས་ཆང་ས་རྒྱག་དགོས་རེད། ཨོ། དཔེ་ཡག་པོ། བུ་མོ་ཆུང་ཆུང་དེ་ཚོ་གིས་པང་གདན་གོན་གྱི་མ་རེད། གང་ཡིན་ཟེར་ན། པང་གདན་གོན་ཚར་ན་ཆང་ས་བརྒྱབ་ཚར་རེད་ཟེར་གྱི་ཡོད་རེད། དཔེ་ཡག་པོ། ཧ་ལས་ཨ། ཧ་ལས་པ་མ་རེད་པས་ད། ད་ག་རང་འགྲིག་སོང་། ཐུགས་རྗེ་ཆེ་གནང་། ད་དེ་རིང་ང་གཉིས་ཚིག་གྲུབ་བཟོ་ཡ་དེ་ག་རེ་ག་རེ་སྒང་ལ་བཟོས་རེད། དང་པོ། ནག་པང་། དཀར་པང་། དཀར་པང་། སྦྱར་པང་། སྦྱར་པང་། པང་གདན། པང་གདན། ཨོ། དཀར་པང་ནག་པང་སྦྱར་པང་པང་གདན། འོ་དེ་སྒང་ལ་བཟོས་རེད་བ། དཔེ་ཡག་པོ། ད་དེ་འགྲིག་ཚར་རེད། དེ་རིང་ང་གཉིས་ཚིག་གྲུབ་བཟོ་ཡག་གི་ལས་རིམ་དེ་ཚར་སོང་། མ་རེད།